གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། ཕ་འདས་རྗེས་ཀྱི་དཀའ་ངལ། ངག་དབང་ཕུན་ཚོགས་ཀྱིས་རྒྱལ་ཐང་དགོན་པར་སློབ་སྦྱོང་ལ་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་སྟབས། གྲྭ་པ་རྒན་གཞོན་ཀུན་གྱིས། ཀརྨ་ཚེ་རིང་ཚང་གི་གྲྭ་ཕྲུག་སློབ་སྦྱོང་དང་ཀུན་སྤྱོད་གང་ཅིའི་ཐད་ནས་ཤིན་ཏུ་ཡག་པོ་འདུག་ཅེས་བསྟོད་བསྔགས་ཆེན་པོ་བྱེད་ས་ཞིག་ཏུ་གྱུར་པ་རེད། ཉིན་ཞིག་ལ་ཕ་ཡུལ་ནས་གཉེན་ཚན་ཞིག་དགོན་པར་སླེབས། ཞང་པོ་གཉིས་དང་གྲྭ་ཕྲུག་ངག་དབང་ཕུན་ཚོགས་བཅས་ཡོད་པའི་སར། ཉེ་ཚན་དེ་སྐྱོ་བའི་ཉམས་དང་བཅས། ངས་དེ་རིང་གཏམ་ངན་ཞིག་ཁྱེར་ནས་ཡོང་ཡོད། མདང་དགོང་ངག་དབང་ཕུན་ཚོགས་ཀྱི་ཕ་རྒན་ཀརྨ་ཚེ་རིང་གློ་བུར་དུ་ཚེ་མ་ཟིན་པར་སྐུ་གཤེགས་སོང་། ཞེས་བཤད། གཏམ་ངན་དེ་གློ་བུར་དུ་ཐོས་པའི་སྐབས། ཞང་པོ་བགྲེས་སོང་གཉིས་ཀྱང་འཚབ་འཚུབ་ངང་ཅི་བྱེད་འདི་བྱེད་མེད་པ་ཞིག་ཏུ་གྱུར་ཀྱང་། ངག་དབང་ཕུན་ཚོགས་རྒྱུན་ལྡན་གྱི་རྣམ་འགྱུར་ལ་དེ་ཙམ་འགྱུར་བ་མེད་པར། གནས་ཚུལ་བྱུང་ཟིན་པས་སེམས་སྐྱོ་བས་ཕན་ཐོགས་མེད། གཤིན་པོ་ལ་ཕན་པའི་ཆོས་ཤིག་བྱ་དགོས། ཟེར་བ་ན། ཞང་པོ་གཉིས་ཀྱང་གློ་བུར་དུ་གཉིད་སད་པ་ལྟར། ཚ་བོས་བཤད་པ་བདེན། ད་ང་ཚོས་གཤིན་པོ་ལ་ཕན་པའི་ཆོས་གང་ནུས་ཤིག་སྒྲུབ། ཟེར་ནས་ཨ་ཞང་གཉིས་ཀྱིས་མ་ཎི་སྨོན་ལམ་སོགས་གསུངས་པ་མ་ཟད། བླ་མ་དང་དགོན་པ་ཁག་ལ་བསྔོ་རྟེན་གང་ནུས་ཤིག་ཀྱང་ཕུལ་བ་རེད། ཕྱི་ཉིན་ངག་དབང་ཕུན་ཚོགས་ཕྱིར་ནང་དུ་ཕྱིན་ཏེ་ཨ་མ་དང་མཉམ་དུ་ཕའི་ཤིས་བརྗོད་རྣམས་ཅི་ནུས་ཤིག་སྒྲུབ་བཞིན་པའི་སྐབས། ཕ་རྒན་གཞན་ལ་བུ་ལོན་ཆེན་པོ་ཡོད་མཁན་ཞིག་ཡིན་པས། ཕའི་དགེ་བསྔོ་མ་བུད་གོང་ནས་མ་བུ་རྣམས་ལ་བུ་ལོན་ཚ་འདོད་བྱེད་མཁན་ཉིན་རེ་བཞིན་མཚམས་མ་ཆད་པར་ཡོང་གི་ཡོད། བུ་ལོན་འདེད་མཁན་རྣམས་གཅིག་ལས་གཅིག་བཙན་པ་ལྟ་བུས་ཚིག་ངན་བཤད་པ་དང་འཇིགས་སྣང་བསྐུལ་བ་སོགས་བྱས་ཏེ། མ་བུ་རྣམས་ལ་ཤི་བོ་ལས་གསོན་པོ་གནས་དཀའ་བའི་མནར་སྡུག་ཚད་མེད་ཅིག་ཡོང་གི་ཡོད་པ་རེད། ཁོང་མ་བུ་རྣམས་འུ་ཐུག་སྟེ་ཅི་བྱ་གཏོལ་མེད་དུ་གྱུར་བའི་སྐབས་དེར། གཉེན་ཚན་ཡིན་ཟེར་མཁན་ཚོ་ཡང་རྒྱང་བཀྱེད་ནས་ལྟད་མོ་ལྟ་བ་མ་གཏོགས། ཤ་ཚ་དང་རོགས་ཕན་བྱེད་མཁན་གཅིག་ཀྱང་མ་བྱུང་བ་རེད། དེར་བརྟེན། ཁོང་མ་བུ་རྣམས་ཀྱིས་ཁྱིམ་ནང་གི་སླ་ང་ནས་བཟུང་ཅ་དངོས་ཡོད་ཚད་དང་སྒོ་ཁའི་རྟ་དང་བོང་བུ། བ་དང་བ་མོ། ར་ལུག་སོགས་ཐམས་ཅད་ཕའི་བུ་ལོན་དུ་སྤྲོད་དགོས་བྱུང་བས། མ་བུ་རྣམས་ཅི་བྱེད་འདི་བྱེད་མི་ཤེས་པའི་སྤྲང་པོ་སྤྲང་རྐྱང་ཞིག་ཏུ་གྱུར་ཀྱང་། ད་དུང་ཕའི་བུ་ལོན་མང་པོ་ཞིག་གསོབ་ཐུབ་མེད། ཨ་མ་ནི་ཁྱིམ་ཕྱི་ནང་གི་ལས་ཀ་ཙམ་མ་གཏོགས་དཔལ་འབྱོར་འཚོལ་སྒྲུབ་ཀྱི་ནུས་པ་དང་འཇོན་ཐང་མེད་ཅིང་། སྲིང་མོ་རྒན་པས་མེ་འབུད་ཆུ་ལེན་ཙམ་ལས་གང་ཡང་མི་འཇོན། སྤུན་མཆེད་གཞན་པ་རྣམས་ཆེས་ཆུང་བས་ལས་ཀ་འཇོན་པ་གཅིག་ཀྱང་མེད། དེར་བརྟེན། ཕ་གྲོངས་པའི་ཤུལ་དུ་ཁྱིམ་སྐྱོང་བའི་འགན་ཆ་ཚང་ངག་དབང་ཕུན་ཚོགས་ཀྱི་ཕྲག་སྟེང་དུ་བབས་པ་རེད། དེ་དུས་ངག་དབང་ཕུན་ཚོགས་ལོ་14་ལས་མ་སོན་པས་ལས་ཀ་ཆེན་པོ་གང་ཡང་ནུས་ཀྱི་མེད་སྟབས། གསེར་བརྐོ་སར་ལས་གླར་ཕྱིན་པ་རེད། ངག་དབང་ཕུན་ཚོགས་གློ་བུར་དུ་དགོན་པའི་ནང་སྡོད་མ་ཐུབ་པར་སློབ་སྦྱོང་མཚམས་འཇོག་བྱ་དགོས་བྱུང་བས་བློ་ཕམ་ཚད་མེད་བྱུང་ཡང་། རང་ཉིད་ལས་ཨ་མ་དང་མིང་སྲིང་རྣམས་སྐྱོབ་མཁན་སུ་ཡང་མེད་པས། རེ་ཞིག་གཡོག་གླ་བྱས་ཏེ་ཨ་མ་བུ་ལོན་གྱི་གནོན་ཤུགས་ལས་ཐར་བ་ཞིག་བྱེད་ཀྱི་ཡིན། ཟེར་ནས་ཉིན་མཚན་མེད་པར་གཞན་པར་གཡོག་ལས་བྱས་ཏེ་དཀའ་ལས་བརྒྱབ། མཚམས་ཤིག་ནས་སྒལ་པ་ཡོངས་རྫོགས་རྨས་ཟགས་ཀྱང་། ཨུ་ཚུགས་ཀྱིས་ས་རྡོ་སྐྱེལ་གྱི་ཡོད་སྟབས། རྨ་རུལ་བའི་དྲི་མ་ཀུན་གྱིས་ཚོར་བ་ཞིག་ཡོང་གི་ཡོད། ལས་ཀ་ཤིན་ཏུ་དཀའ་བའི་དུས་ངག་དབང་ཕུན་ཚོགས་ཀྱི་བསམ་པར། ང་དང་ན་མཉམ་གྱི་བྱིས་པ་མང་ཆེ་བ་ཕ་མའི་བྱམས་སྐྱོང་འོག་དགའ་དགའ་སྤྲོ་སྤྲོའི་ངང་ནས་རྩེད་མོ་རྩེ་བཞིན་ཡོད་ཀྱང་། ང་ནར་མ་སོན་པའི་གོང་ནས་འདི་ལྟར་དཀའ་ལས་མྱོང་དགོས་པ་ཅི་ཡིན་ནམ། ངའི་མ་བུ་རྣམས་ཀྱི་དཀའ་སྡུག་འདི། སྙམ་པའི་སྐྱོ་སྣང་ཚད་མེད་ཡོང་གི་ཡོད་པ་མ་ཟད། མཚམས་རེར་ལས་མི་རྒན་པ་རེས་བརྙས་བཅོས་དང་ཐུབ་ཚོད་གཏོང་བའི་སྐབས། ལྐོག་ཏུ་མིག་ཆུ་གཏོང་དགོས་པ་ལན་མང་ཡོང་གི་ཡོད་ཀྱང་། དཀའ་སྡུག་ཡོངས་རྫོགས་ཁོག་ཏུ་སྦས་པ་ལས་རང་གིས་མྱོང་བཞིན་པའི་དཀའ་ཁག་རྣམས་ཨ་མར་གཏན་ནས་བཤད་འཇུག་གི་མེད་པ་རེད། དེ་ལྟར་ཉིན་མཚན་སྦྲེལ་ནས་དཀའ་ལས་ཚད་མེད་བྱས་ཀྱང་། སྤྱིར་བཏང་གླ་འབབ་ཉུང་བའི་ཐོག་ངག་དབང་ཕུན་ཚོགས་ལ་ལས་མི་རྒན་པ་ལས་ཐོབ་པའི་གླ་ཆའི་ཕྱེད་ཀ་ལས་བབས་ཀྱི་མེད་སྟབས། ཁོང་གིས་གླ་འབབ་བསགས་པའི་ཕའི་བུ་ལོན་དང་ནང་མིའི་འཚོ་བ་གཉིས་ཀར་ཕན་ཐོགས་པ་ཞིག་ཡོང་གི་མེད་པ་རེད། འོན་ཀྱང་ དེ་ལས་གཞན་པའི་ཐབས་ཤེས་སློབ་སྟོན་གནང་མཁན་དང་རོགས་རམ་བྱེད་མཁན་གཅིག་ཀྱང་མེད་སྟབས། ལས་གླ་འདི་ཙམ་ལ་བརྟེན་པ་ལས་གཞན་པའི་ཐབས་ཤེས་གང་ཡང་རག་གི་མེད་སྟབས། དཀའ་ཚེགས་ཆེ་ལ་གླ་འབབ་ཆུང་བའི་གཡོག་ལས་དེ་ཙམ་ལ་ཤི་འཐམ་རོ་འཐམ་བྱས་ནས་སྡོད་ཀྱི་ཡོད། དེ་དུས་ལས་མི་རྒན་པ་རྣམས་ཀྱིས། ཅི་འདྲའི་བྱིས་པ་ལས་ངན། ཆུང་དུས་ནས་མགོ་ལ་དཀའ་སྡུག་འདི་འདྲ་ཡོང་འདུག་ཟེར་ནས་སྙིང་རྗེ་བྱེད་མཁན་ཡང་མང་པོ་ཡོད། ཨ་མས་ནང་དུ་བུ་ཕྲུག་རྣམས་གསོ་སྐྱོང་མི་ཐུབ་པའི་ཐོག་རྒྱུན་པར་སྒོ་ཁར་བུ་ལོན་འདེད་མཁན་མཚམས་མ་ཆད་པར་ཡོང་གི་ཡོད་པ་དང་། སྡེ་མི་ཁྱིམ་མཚེས་མང་པོ་ཞིག་གིས་ཀྱང་འགྱེལ་བའི་སྒང་ལ་རྡོག་རྫིས་ཞེས་པའི་དཔེ་ལྟར་བརྙས་བཅོས་དང་མཐོང་ཆུང་བྱས་ཏེ་དཀའ་ངལ་མཚམས་མ་ཆད་པར་ཡོང་གི་ཡོད། ཨ་མའི་སེམས་སུ་དེ་ལས་ཀྱང་ན་ཟུག་ཆེ་བ་ཞིག་ནི། ཤིན་ཏུ་སྙིང་རྗེ་ཞིང་ཡ་རབས་གུས་བརྩི་ཅན་གྱི་བྱིས་པ་དགོན་པ་ནས་བླངས་པ་མ་ཟད། གཞན་གྱི་ལས་གཡོག་བྱས་ཏེ་དཀའ་སྡུག་ཚད་མེད་མྱོང་གི་ཡོད་པ་མཐོང་ཐེངས་རེར། སྙིང་ལ་གྲི་བཙུགས་པ་ལྟ་བུའི་སེམས་སྡུག་ཡོང་གི་ཡོད། མཚམས་རེར་མ་བུ་གཉིས་ཐུག་པའི་སྐབས། ཕན་ཚུན་སྐེ་ལ་འཐམས་ནས་སྐྱོ་སྡུག་གི་མིག་ཆུ་གཏོང་དགོས་པ་ཡང་ལན་མང་ཡོང་གི་ཡོད།